ཚང་མ་ལོ་ལ་ལོ་གསར་ཚེས་པ་3་བཟང་ཞུ་ཡ་རེད། ད་འདི་དར་ལྕོག་བཙུགས་པ་འགྲོ་ཡིན་ད། དར་ལྕོག་བཙུགས་པ་འགྲོ་ཡིན། ངའི་དར་ལྕོག་འདི་ལ་གྲོ་མོ་བྱས། དེ་ནས་རླུང་རྟ་བྱས། ཚེ་ལྷ་རྣམ་གསུམ་དེ་གས་ཡོད། དར་ལྕོག་བཙུགས་པ་འགྲོ་ཡིན། སྟོན་གོ། དེ་རིང་ཉི་མ་ཁྲ་ལྟེམ་མེ་རེད་ཤག་ར། དེ་རིང་གནམ་གཤིས་དཔེ་ཡག་པོ་བསྟན་སོང་། ཕྲུ་གུ་ཁྲོམ་དེ་སྐམ་ཤག་ཡིན་གྱི། ཁ་སང་ནི་ཆར་པ་རྒྱབ་ར། ཨ་ནི་དེ་རིང་དེ་ཉི་མ་སྐྱིད་པོ་བསྟན་ད། ཨ་ནི་དེ་ཁྲོམ་དེ་སྐམ་ཤག་འདུག་ཨ། ཕྲུ་གུ་དང་ཕེ་ཞལ་འདེབས་ཐེབས་སོང་། དེ་རིང་ལྷ་གསོལ་ར་འོན་ཅིང་ཞོགས་ཀ་ཕ་གིའི་སློབ་གྲྭའི་ཐང་ལ་ར་ཕྲུ་གུ་ཚོ་ཆུ་ཚོད་8་དང་ཕྱེད་ཀ་ལ་ཞལ་འདོན་སྐྱོར་དགོས་ར། ཞལ་འདོན་སྐྱོར་ཨ་དེ་ནས་བསང་ཁ་བསང་གསོལ་གནང་གི་རེད། ང་དེ་སྡོད་ཁང་གི་ཐོག་གི་དེ་ལ་དར་ལྕོག་བཏང་དགོས་བསམ་ས། གནམ་གཤིས་ཡག་དྲགས་འདུག་ཚང་མ་ལོ་ལ་དེ་རིང་ལོ་གསར་ཚེས་པ་3་བཟང་ཞུ་ཡ་ཡིན། ད་ད་ལྟ་བསང་སྤར་བསྡད་ཡོད། བསང་འདི་འདི་རེད། ག་རེ། སྤ་རོ། སྤ་རོ་རེད་འདུག་ཨ། ད་རང་ཕ་གིའི་སློབ་གྲྭའི་དེ་ལ་བསང་ཁ་སང་ཕྲུ་གུས་བ་ལུ་སྐམ་བཞག་ར། བསང་བ་ལུ་ཕུལ་རེད། བསང་བ་ལུ། དང་པོ་ཤིང་ལ་མེ་བཏང་། དེ་ནས་དེའི་སྒང་ལ་བསང་བ་ལུ་རྒྱབ་ར། དཔེ་ཡག་པོ་དགོས་ཀྱི་ད། གནམ་གཤིས་ཡག་དྲགས་འདུག་ད་ལྟ་དེ་བསང་སྤར་བསྡད་ཡོད་པ། ང་ཚོ་ལ་མེད་འདུག་ང་ལ་མེ་ཏོག་རྐང་གཉིས་ཡོད་ར། ཕ་གི་གཅིག་ལ་ཞལ་གྱི་ཕྱེ་ཡོད་རེད། ཁ་སང་ང་ཚལ་བཏབ་སོང་། དེ་དང་འདི་དེ་དབང་ཚལ། དེ་ག་ཡ་ཞིང་ཁ་ཆེར་བཏང་བ་སོང་ཙང་སྤྲེའུ་ག་ཟ་ཡི་འདུག་ཆུ་ལུད་ལ་ཡག་པོ་བྱས་བཞག་བྱུང་འདུག་ཡས་སྐྱེས་ར་ཟ་ཡི་འདུག་ཡས་སྐྱེས་ར་ཟ་ཡི་འདུག་བཙོང་གང་ཚ་སྤྲེའུ་ག་བཞག་སོང་། ང་ད་ལྟ་ཞལ་འདོན་སྐྱོར་ར། དང་པོ་ང་ཞལ་འདོན་སྐྱོར་གི་ཡིན། དེ་ནས་བསང་ཕུལ་ཚར་སོང་ར། ཞལ་འདོན་སྐྱོར། ཞལ་འདོན་སྐྱོར་ཚར་དང་ལམ་སང་ད་འདི་བཙུགས་ཡ་ཡིན། ད་འདི་དང་འདི་དེ་ཇི་ལྟར་བྱུང་བསམ་སོང་བ། ད་དར་ལྕོག་ལ་མི་ཤེས། དར་ལྕོག་འདི། དར་ལྕོག་འདི་འདི་ཞུས་ཚར་ཡིན། ག་རེ་ད་འདི་ལ་རབ་གནས་ཞུས་ཚར་ཡིན་ད། ཡིན་ནའི་ལས་ང་དེ་ད་དར་ལྕོག་ལ་བསང་ཞིག་བཏང་ཡིན། དྲི་དང་ཁ་དོག་རྣམས་དང་ལྡན་པར་གྱུར། རྡུལ་དང་མུ་སྟེགས་མང་པོ་དེ་མེད་དོ། འཇིག་རྟེན་གསུམ་པོ་ཀུན་ན་མཆོད་པར་འགྱུར་བ། བྱང་ཆུབ་སེམས་དཔའ་བདུན་པའི་དེ་ཉིད་སྤྲོ་བ་སོང་ནས། སེམས་ཅན་ཕན་ཕྱིར་དེ་དོན་དེ་ཡང་། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར་བ་དེ་རྣམས་དེ་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་གྱིས་འཆང་བ་དེ་ནི་དུས་ནམ་ཡང་ན་ཡང་། དེ་ཡི་རྣམ་པར་སྨིན་ཡང་། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག་ཡང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། འགྲོ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཡིས་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་ཀྱི་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཆེས་བསལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དུ་རིམ་གྱིས་འགྲོ། དེ་སོང་ནས་ནི་སྨོན་ལམ་འདི་དག་གིས། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་བསྔོ། ཇི་ལྟར་ཇི་སྲིད་རྒྱལ་བའི་དཀྱིལ་འཁོར་བཟང་ཞིང་གང་བ་དེ། པདྨ་དམ་པ་ཤིན་ཏུ་བསིལ་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བ་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། དེ་རིང་གནམ་གཤིས་ཡག་དྲགས་འདུག་དེ་རིང་ལོ་གསར་ཚེས་པ་3་ལ་ར་གནམ་གཤིས་ཡག་ཤོས་བསྟན་སོང་ར། ད་ཆ་ངའི་ལོ་བའི་ཆབ་བཏང་ས། གནམ་གཤིས་དཔེ་ཡག་པོ་འདུག་ཉི་མ་ཁྲ་ལྟེམ་མེ་ཤར་ཤག་ཁྱེད་ཚོ་དར་ལྕོག་བཙུགས་ཚར་ཡིན་པས། ང་ཚོ་ད་ཅི་ཆུ་ཚོད་8་དང་ཕྱེད་ཀ་ནས་གྲུབ་སོང་། གྲུབ་སོང་། འཛམ་གླིང་ལ་ཞི་བདེ་ཡོང་བར་ཤོག་གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་རང་གུར་བཟང་ཡག་པོ་བཞེས་སོང་། གུར་བཟང་ཡག་པོ་བཞེས་སོང་། གནམ་གཤིས་ཁྲ་ཏི་མི་རུ་ས་ལ་ཀུ་སང་ཡག་པོ་བྱས་སོང་།